ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་11པའི་ཚེས་པ་30དང་ཕྱི་ལོ་2015ལོའི་ཟླ་བ་དང་པོའི་ཚེས་20གཟའ་མིག་དམར་གྱི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིའི་པདྨའི་ལྷ་ཁང་ལ་ཞི་བདེ་དང་བྱམས་བརྩེའི་སྐོར་ལ་བཀའ་སློབ་སྩལ་འདུག་ཀ་ན་ཊ་ཀ་མངའ་སྡེའི་གཞུང་ནས་བོད་མི་སོའི་སྨན་སློབ་ཐོན་མཁན་ཚོ་ལ་ཁྲིམས་མཐུན་ངོས་འཛིན་གནང་འདུག་ཐའེ་ཝན་གཙུག་ལག་སློབ་གྲྭ་ཞིག་གི་ནང་བོད་དོན་སྐོར་གྱི་སློབ་ཁྲིད་ཐེངས་དང་པོ་མཇུག་སྒྲིལ་འདུག་དེ་བཞིན་བོད་ཀྱི་སྲོལ་རྒྱུན་ལྷ་མོའི་སྒྱུ་རྩལ་སྐོར་དང་འབྲེལ་དེང་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སྒྱུ་རྩལ་འདིའི་གནས་བབ་གང་ཡིན་བཅར་འདྲི་བྱས་པ་ཞིག་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཕྱི་ཚེས་16ཉིན་ལྡི་ལིའི་ལོ་ཊས་ཊེམ་པལ་ཞེས་པའི་པདྨའི་ལྷ་ཁང་ལ་ཆིབས་བསྒྱུར་གྱིས་ཞི་བདེ་དང་བྱམས་བརྩེའི་སྐོར་ལ་བཀའ་སློབ་དང་བ་ཧའི་ཆོས་ལུགས་ཀྱི་སྨོན་ལམ་འདུ་ཚོགས་སུ་ལྷན་ཞུགས་མཛད་འདུག་ལྷ་ཁང་དེ་ནི་བ་ཧའི་ཆོས་ལུགས་ཀྱི་མཆོད་ཁང་ཡིན་པ་དང་ཆོས་ལུགས་འདིས་དཀོན་མཆོག་གཅིག་དང་ཆོས་ལུགས་གཅིག་འགྲོ་བ་མི་གཅིག་ཞེས་པའི་ལྟ་གྲུབ་འཛིན་གྱི་ཡོད་པ་རེད། ཆོས་ལུགས་འདི་ནི་མི་ལོ་100ལྷག་གི་གོང་ལ་ཨི་རན་ནང་དར་ཁྱབ་བྱུང་བ་ཞིག་ཡིན་པ་རེད། ༸གོང་ས་མཆོག་ལོ་ཊས་ཊེམ་པལ་ལ་ཞབས་སོར་འཁོད་སྐབས་རྒྱ་གར་ནང་གི་བ་ཧའི་ཆོས་ལུགས་ཀྱི་སྤྱི་ཁྱབ་དྲུང་ཆེ་དང་རྒྱ་གར་རྒྱལ་ཡོངས་ཆོས་ལུགས་མཐུན་སྒྲིལ་ཐེབས་རྩ་ཁང་གི་དྲུང་ཆེའི་ཐུགས་འགན་བཞེས་མཁན་རྒྱ་གར་གྱི་གཞུང་ཚབ་པ་བཅས་རྣམ་གཉིས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་འདུག་སྐབས་དེར་རྒྱལ་ས་ལྡི་ལི་ཁུལ་གྱི་སློབ་གྲྭ་ཁག་14ཡི་སློབ་ཕྲུག་དང་སློབ་སྤྱིའི་ཕྱི་འབྲེལ་མི་སྣ་སོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཞུ་བར་བཅར་འདུག་མགོན་པོ་མཆོག་གི་བཀའ་སློབ་ཀྱི་གཙོ་བོར་འགྲོ་བ་མི་ཚང་མ་ལུས་དང་སེམས་ཚོར་བ་གང་གི་ཆ་ནས་གཅིག་མཚུངས་ཡིན་སྐོར་དང་། དེ་བཞིན་དུས་རབས་21པ་དེ་དུས་རབས་བཟང་པོ་ཞིག་ལ་བསྐྲུན་རྒྱུར་སློབ་ཕྲུག་ཚོ་ལ་འགན་ཡོད་སྐོར་བླང་དོར་བཀའ་སློབ་སྩལ་འདུག་དེ་ཉིན་༸གོང་ས་མཆོག་གིས་བཀའ་སློབ་སྩལ་གྲུབ་རྗེས་ལོ་ཊས་ཊེམ་པལ་དུ་ཆོས་ལུགས་རིས་མེད་ཀྱི་སྨོན་ལམ་གསུང་འདོན་ཐོག་ལ་ཡང་ལྷན་ཞུགས་མཛད་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་31དང་སྤྱི་ཟླ་2པའི་ཚེས་1བཅས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཨུ་ཏར་པྲ་དེཤ་མངའ་སྡེའི་ནང་གི་གནའ་བོའི་གྲོང་ཁྱེར་སན་ཀའི་སར་ཞེས་པར་ཆིབས་བསྒྱུར་གྱིས་མང་ཚོགས་ལ་བཀའ་སློབ་དང་ཆོས་འབྲེལ་སྩལ་རྒྱུའི་མཛད་འཆར་འདུག་དེ་ཡང་ཁུལ་དེར་ཆིབས་བསྒྱུར་གསོལ་འདེབས་ཞུ་མཁན་རྒྱ་གར་གཞོན་ནུ་ནང་ཆོས་ཚོགས་པ་ཞེས་པ་དེ་རེད་འདུག་ཀ་ན་ཊ་ཀ་མངའ་སྡེའི་གཞུང་ནས་བོད་མིའི་སོའི་སྨན་པའི་སློབ་སྦྱོང་ཐོན་མཁན་ཚོ་ལ་ཁྲིམས་མཐུན་ངོས་འཛིན་དང་འབྲེལ་དེབ་འགོད་ཕྱག་འཁྱེར་གནང་འགོ་བཙུགས་འདུག་དེ་སྔ་ཡིན་ན་བོད་མི་ཚོ་སྐྱབས་བཅོལ་བའི་གནས་བབ་ཐོག་ནས་ཕྱག་འཁྱེར་དེབ་འགོད་ཞུ་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་པ་རེད། དཀའ་ངལ་དེ་དག་སེལ་རྒྱུའི་ཆེད་དུ་བོད་མིའི་སྒྲིག་འཛུགས་ནས་རྒྱ་གར་དབུས་གཞུང་ལ་ཞུ་གཏུག་རིམ་པ་བྱས་པའི་མཐའ་མར། རྒྱ་གར་གཞུང་ནས་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཞེས་པ་གཏན་འབེབས་གནང་ཡོད་པ་རེད། ནང་སྲིད་ལས་ཁུངས་དང་ལྷོ་སྤྱི་ལས་ཁུངས་གཉིས་ནས་སྲིད་བྱུས་འདིའི་དགོངས་དོན་ལྟར་རྒྱ་གར་གཞུང་ལ་ཞུ་གཏུག་གིས་ད་ལན་སྦེལ་ཀོབ་བོད་མིའི་གཞིས་ཆགས་ནས་ཡིན་པ་བུ་མོ་དཀོན་མཆོག་སྒྲོལ་མ་ལགས་ལ་ལག་ཁྱེར་དེ་ཞུ་ཐོབ་བྱུང་འདུག་ཐའེ་ཝན་ཡུང་ཧུའེ་གྲོང་ཚོའི་གཙུག་ལག་སློབ་གྲྭ་ཆེན་མོར་འདི་ལོ་སྤྱི་ཟླ་9པ་ནས་འགོ་འཛུགས་ཀྱིས་སློབ་ཕྲུག་36ཙམ་ལ་བོད་དོན་སྐོར་གྱི་སློབ་ཚན་ཞིག་ཐེངས་དང་པོར་ཁྲིད་གནང་ཡོད་པ་དེ་ཁ་སང་ཕྱི་ཚེས་17རེས་གཟའ་སྤེན་པའི་ཉིན་མཇུག་སྒྲིལ་གནང་འདུག་སློབ་ཚན་ཁོངས་སུ་བོད་ཀྱི་རྒྱལ་རབས་ཆོས་འབྱུང་དང་རིག་གཞུང་སོགས་ཡོད་པ་རེད་འདུག་སློབ་ཚན་སྦྱོང་མཁན་ཁོངས་སུ་རྒན་ཤོས་ལོ་89སོན་པ་ཞིག་ཡང་ཡོད་འདུག་མཇུག་བསྡོམས་མཛད་སྒོ་དེ་ཡང་ཟླ་བ་8པའི་ཚེས་23གྱི་དྲན་རྟེན་སྐྱེད་མོས་ཚལ་ཞེས་པར་ཚོགས་གནང་འདུག་སྐབས་དེར་སློབ་ཕྲུག་ཚོས་མང་ཚོགས་ལ་བོད་ཀྱི་ཆོས་དང་རིག་གཞུང་རྒྱལ་རབས་ལོ་རྒྱུས་སོགས་ལ་དོ་སྣང་དང་གོ་རྟོགས་ཡོང་རྒྱུར་ཐའེ་ཝན་སྐུ་ཚབ་དོན་ཁང་གིས་འདོན་སྤེལ་གནང་བའི་བོད་དོན་དྲིལ་བསྒྲགས་ཀྱི་དཔེ་དེབ་དང་དུས་དེབ་སོགས་འགྲེམས་སྤེལ་གང་ཐུབ་གནང་འདུག་སློབ་དུས་གཉིས་པ་རིང་མིན་འདི་ལོ་སྤྱི་ཟླ་3པ་ནས་འགོ་འཛུགས་གནང་གཏན་འཁེལ་འདུག་དེའི་ཁོངས་སུ་ཞུགས་མཁན་ད་ལྟ་ནས་མང་པོ་ཞིག་མིང་ཐོ་བཀོད་ཡོད་འདུག་སློབ་དུས་གཉིས་པ་དེ་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་ཁྲིད་གནང་རྒྱུ་རེད་འདུག་དེ་ནས་གཤམ་ལ་ཟློས་གར་ཚོགས་པའི་ལྷ་མོའི་དགེ་རྒན་བསམ་གཏན་དོན་གྲུབ་ལགས་ཀྱིས་དེང་སྐབས་བཙན་བྱོལ་སྤྱི་ཚོགས་ནང་བོད་ཀྱི་སྲོལ་རྒྱུན་ལྷ་མོའི་སྒྱུ་རྩལ་གྱི་གནས་བབ་གང་ཡིན་དང་། གཞོན་སྐྱེས་ཚོས་སྒྱུ་རྩལ་དེའི་ཐོག་དོ་སྣང་ཇི་ཙམ་ཡོད་མེད་ངོ་སྤྲོད། དེ་བཞིན་ལྷ་མོ་འཁྲབ་ཆས་སོ་སོས་འགྲེལ་བཤད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ལགས་སེ། ད་ལྟ་ང་ཚོ་ད་ལྟ་གཞིས་ཆགས་ཁག་ནང་ལོགས་ལ་ལྷ་མོའི་གི་ད་ལྟ་ཚོགས་པ་དེ་ཚོ་ཡོད་པ་འདྲ། དེ་ཚོ་ད་ཁོ་རང་ཚོའི་གི་ཅིག་འཁྲབ་སྟོན་བྱས། ད་ག་ཚོད་ཞིག་ད་རྐང་གི་ད་ལྟ་བོད་ཟློས་གར་ཚོགས་པ་ནས་འདུག་ནས་ཞོ་སྟོན་དང་དེ་འདྲ་ག་ལ་སོང་ནས། ད་ས་གནས་ཁག་གི་ལྷ་མོའི་ཚོགས་པ་དེ་གས་ད་ལྟ་ཆ་ལ་ཡ་ག་འདྲ་རེ་ཅིག་ཐོག་ནས་ཅིག་ཚགས་ཚུད་པོ་འདྲ་ག་འདྲ་རེ་ཅིག་ཡིན་ནམ། ད་རྩ་བའི་འདི་རེད། ད་སྔ་མོ་59ས་ཤོར་བའི་རྗེས་ལ་ད་ཅིག་གཞིས་ཆགས་ཁག་མང་པོ་ཞིག་ཅིག་ཕ་གིར་ཆེད་འཛུགས་གནང་། ཆེད་འཛུགས་གནང་བའི་སྐབས་ལ་ད་སྐབས་དེ་དུས་བོད་ནས་ད་ཅིག་ལྷ་མོ་མཁྱེན་བསྡད་པ་དེ་འདྲས། ད་ཅིག་ཡུལ་ལུང་མང་པོ་ཅིག་ལ་ད་ལྷ་མོ་ཟེར་དེ་ད་མདོ་དབུས་ཁམས་གསུམ་ཆ་ཚང་ལ་དར་ཁྱབ་ཆེན་པོ་འདུག་བ། ད་ཨ་མདོ་ངོས་ཕྱོགས་ལ་རེད། ཁམས་ངོས་ཕྱོགས་ལ་ཡང་ལྷ་མོ་འཁྲབ་པའི་སྲོལ་འདུག་བ། བྱས་ཙང་དེ་འདྲས་ཡིན་དུས་ད་ཕ་ནས་མི་མང་པོ་ཞིག་ཅིག་བཙན་བྱོལ་ལ་འདུག་སེ་སླེབས་བྱས་གཞིས་ཆགས་ཁག་ལ་མར་ཐིམ་ཡིན་དུས། ད་དེ་གས་ཀྱི་ད་ཅིག་སྲོལ་དེ་ད་སྔ་མོ་གི་གཞིས་ཆགས་ཀྱི་ཐོག་ནས་ག་ལ་བར་ད་ཅིག་གཞོན་པ་དེ་གས་རྒྱུན་འཛིན་བྱེད་དགོས་དུས། ཅིག་ཁོ་རང་ཚོ་ད་ཅིག་ས་གནས་ས་ཐོག་ལ་དཔེ་ད་ལྷ་མོ་ཚོགས་པ་རེ་ཞིག་བཙུགས་བྱས། ད་སྔ་མོ་ནས་ཡོད་བསྡད་པ་དེ་འདྲ། བར་སྐབས་ལ་ཡང་ཁག་ཅིག་ཡང་འཚོ་བའི་དཀའ་ངལ་འཕྲད་བྱས་ཡང་འཐོར་བསྡད་པ་དེ་འདྲ་དེ་བྱས། ད་བར་སྐབས་ཅིག་ལ་ད་ཕྱི་ལོ་1993ནས་བྱས་བྱས་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལམ་སྟོན་ཕེབས་པ་ནང་བཞིན་བྱས། ད་གཞིས་ཆགས་ཆེ་ཁག་ཁག་ལ་ལྷ་མོ་ཚོགས་པ་བཙུགས་ཐུབ་ན་ཡག་པོ་ཡོད་རེད་བྱས་བྱས། ད་འདུག་ད་ལྟ་ཡོད་བསྡད་པ་དེ་ལ་སྦེལ་ཀོབ་བྱས། ད་མོན་གྷོ་བྱས། ད་ཨོ་རི་ས་བྱས། མན་པར་བྱས། བན་དྷ་ར། ད་འདི་ག་ལ་ད་ལྟ་ད་ཡི་གེ་ཀ་རྡོར་སྒང་གསུམ་གྱི་ནང་ལ་ད་ཀ་ལོན་སྦུག་གི་དེ་ལྷ་མོ་ཚོགས་པ་བྱས། དེ་ནས་བལ་ཡུལ་གྱི་ལྷ་མོ་ཚོགས་པ་བྱས། ད་འདུག་སེ་ཆེད་འཛུགས་གནང་ཡོད་རེད་དེ། ད་ གཙོ་བོ་དེ་ད་ད་ལྟ་བར་དུ་ག་ལབ་ད་སྔ་མོ་བོད་ནས་མཁྱེན་བསྡད་པ་མང་པོ་ཡོད་པ་བྱས། ད་ཕྱིས་སུ་གཞོན་སྐྱེས་དེ་གས་ཡར་ཡོང་བྱས་ད་ཅིག་ག་ལབ་ད་ཅིག་སློབ་ཁྲིད་བྱས་རེད། དེ་འདྲའི་གི་ཐོག་ནས་ད་ཅིག་མང་ཆེ་ད་སྔ་མོ་རྩིས་བརྒྱབ་ན་ད་ཆས་གོས་ཀྱི་ཐོག་ནས་རེད། ད་ཅིག་མི་ཆས་ཀྱི་ཐོག་ནས་རེད། ཧ་ལས་པའི་ཡར་རྒྱས་ཆེན་པོ་ཕྱིན་བསྡད་ཡོད་རེད་བ། ད་དེང་སང་གཞོན་སྐྱེས་ཚོས་ཀྱིས་ཅིག་ལྷ་མོའི་ཐོག་ལ་ཡ་ཅིག་དོ་སྣང་འདྲ་བོ་ག་འདྲ་རེ་ཞིག་གནང་བསྡད་ཀྱི་འདུག་ད་རྩ་བའི་འདི་རེད་ཤག་ད་ང་ལོ་ག་ལ་བར་ད་འདི་59་གི་རྗེས་ལ་ད་ལྷ་མོ་ལྟད་མོ་ལྟ་མཁན་ཅིག་ཡོད་རེད་བ། ད་དེ་སྐབས་དེ་དུས་ད་བོད་ནས་ཕེབས་མཁན་ད་ཅིག་བོད་རང་ནས་ལྷ་མོ་གཟིགས་མྱོང་ཡོད་པ་མང་པོ་ཞིག་ཡིན་དུས་ལྟད་མོ་ལྟ་མཁན་ཧ་ལས་པའི་མང་པོ་བྱས། དེ་ནས་བར་སྐབས་ཅིག་གི་ནང་ལ་ད་ང་ཚོ་ག་ལ་བར་ཅིག་སློབ་གྲྭ་ཁག་ལ་ད་ཅིག་ལྷ་མོའི་གི་སྒྱུ་རྩལ་ཁག་ལ་ད་ཅིག་སློབ་ཁྲིད་ཡག་པོ་བྱེད་མ་ཐུབ་པའི་རྐྱེན་གྱིས་ཅིག་ཟློས་གར་དགེ་རྒན་ཡིན་དུས་གཞས་ཞབས་བྲོ་རང་ལ་མ་གཏོགས་ཅིག་ལྷ་མོ་དེ་སྤུ་གུ་བསླབ་མ་དགོས་བཟོ་འདྲ་བོ་ཅིག་དེ་འདྲས་ཅིག་ད་ཅིག་བར་ཕྱིན་ཡོང་དུས་ཨ་ནི་སྤུ་གུ་དེ་གས་ཀྱི་སེམས་ནང་ལ་ད་ཆུང་ཆུང་ནས་ཡ་ཅིག་ལྷ་མོ་མཐོང་ཡག་གི་བག་ཆགས་དེ་མེད་པ་ཡིན་དུས་ཨ་ནི་ཅིག་ཁོ་ཤུ་མ་ཐུག་གི་དེ་དབྱིངས་མ་ཞུགས་ཡ། ཨ་ནི་དེ་འདྲས་ཡིན་པ་ཡིན་དུས་ད་ཕྱིས་སུ་ད་ཅིག་སློབ་གྲྭ་ཁག་མང་ཆེ་ད་བོད་ཁྱིམ་གྱི་སློབ་གྲྭ་ཁག་ད་རྡ་རམ་ས་ལ་ཉེ་འཁོར་ཡོད་དེ་འདི་གི་ཁག་ནང་ལ་མང་ཆེ་ཅིག་ལྷ་མོ་འཁྲབ་ཡོང་དུས་སྤུ་གུ་འདི་གས་ཀྱི་སེམས་ནང་ལ་ཁ་ཤས་ཀྱིས་འདི་འདྲས་ཟེར་མཁན་བྱུང་། ཨོ་ལྷ་མོ་ཟེར་མཁན་འདི་ཅིག་འཁྲབ་པ་ཡིན་ན་ཅིག་མ་འདྲ་བ་ཞིག་འདུག་ཁོ་རང་ཅིག་ཁོ་རང་གིས་ཅིག་མ་འདྲ་བ་ཞིག་འདུག་ཟེར་ཅིག་གང་ཡིན་ཟེར་ན་ད་ཅིག་ག་ལ་བ་བཙན་བྱོལ་སླེབས་བྱས་ད་ཅིག་སློབ་གྲྭ་ཁག་ནང་ལ་ད་ང་ཚོ་གི་སྤུ་གུ་ལ་སློབ་ཁྲིད་འདི་བྱེད་མ་ཐུབ་པའི་འདི་དཀའ་ངལ་རེད་འདུག་བ། བྱས་ཙང་དེ་འདྲའི་དཀའ་ངལ་གྱི་རྐྱེན་པས་བར་སྐབས་ཅིག་ལ་ད་ཅིག་ལོ་གཞོན་གཞོན་གྱི་ལྟད་མོ་ལྟ་ག་ལྷ་མོ་ལྟད་མོ་ལྟ་ག་འགྲོ་ཟེར་དུས་ཅིག་མགོ་མ་ཚོས་པའི་རྐྱེན་གྱིས་ཅིག་ལམ་སང་ཉོབ་སྣང་སླེབས་ཏེ་བཟོ་འདྲ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་འདུག་བ། བྱས་ད་ཕྱིས་སུ་དེ་འདྲ་ཡིན་དུས་སློབ་གྲྭ་ཁག་ལ་དེ་འདྲ་ཡིན་དུས་སློབ་གྲྭ་ཁག་གིས་ད་ཅིག་ལྷ་མོ་ལྟ་ཡ་རག་ན་ཡང་ཅིག་དགའ་བོ་རེ་བྱས་ཅིག་ཁོ་རང་ཚོ་དེ་ཁ་ཅིག་ལྷ་མོའི་གི་དེ་གཞུང་དེ་ནང་ལ་ཅིག་ཡང་མཚམས་མཚམས་མིག་ཆུ་བཏང་དགོས་ཡ། མཚམས་མཚམས་ཡང་གད་མོ་ཤོར་དགོས་ཡ། མཚམས་མཚམས་ཡང་དེ་ཆོབ་ར་བྱས་ཅིག་ཅིག་ལྟད་མོ་བལྟས་བྱས་ད་ཉིན་རྒྱུན་འདྲ་ཅིག་བལྟས་ལྟ་ཡ་དུས་ཁོ་ཅིག་བག་ཆགས་ཡག་པོ་ཞིག་བཞག་ཐུབ་འདུག་སེམས་ནང་ལ། བྱས་ད་དེ་འདྲའི་གི་རྐྱེན་པས་གི་ད་ཅིག་དཀའ་ངལ་གཙོ་བོ་དེ་ད་ག་ལ་བར་ཅིག་སྤུ་གུ་དེ་གས་ལ་ད་ཅིག་ང་ཚོ་གིས་ཅིག་མཐོང་ཐུབ་ཡ་བཟོ་དགོས་ཡ་དེ་གལ་ཆེན་པོ་འདུག་ཆུང་ཆུང་ནས། ད་དེ་ནས་རྒན་ལགས་ད་ལྟ་ལྷ་མོ་འཁྲབ་པའི་སྐབས་ལ་ཡ་འབག་ལ་ཡིན་ནའི་ཅིག་ད་ཚོས་གཞི་འདྲ་མི་འདྲ་དང་ད་ག་ནང་བཞིན་གྱི་ད་འཁྲབ་ཆས་ལ་ཡིན་ནའི་ཅིག་ཁག་མང་པོ་ཞིག་འདུག་གོན་སྲོལ་ཡོད་ཟེར། ད་དེ་ཚོ་ཚང་མའི་གི་ཅིག་ཚོན་ཁྲ་དང་འབག་གི་ཚོན་ཁྲ་ཡིན་ནའི་རེད། འཁྲབ་ཆས་ཀྱི་ད་དེ་ཚོ་ཅིག་སོ་སོ་སོའི་གི་མཚོན་དོན་འདྲ་བོ་དམིགས་བསལ་ཡོད་རེད་རྒན་ལགས། ད་ལྷ་མོའི་ཟློས་གར་གྱི་འཕེལ་རིམ་གྱི་ནང་ལ་འདུག་བལྟས་པ་ཡིན་ན་ད་ང་ཚོ་ཆས་གོས་འདི་གས་ཀྱི་ཐོག་ནས་ཡིན་པ་ནའི་འདྲ། ད་ཅིག་ག་ལ་བར་ཅིག་ད་མང་པོ་ཞེ་པོ་ཅིག་ཁོ་རང་ག་ལ་བར་ཅིག་བོད་རང་གི་ད་ས་སྐྱེས་རྡོ་སྐྱེས་རང་གི་ད་ག་ལ་བར་ཅིག་ཐོན་ཁུངས་ཀྱི་ཐོག་ནས་བེད་སྤྱོད་བྱས་བཞག་པ་ཅིག་ཡིན་དུས། ཅིག་ད་ཅིག་གཞུང་གི་རྨང་གཞི་འགྲོ་སྟངས་འདི་ད་ཅིག་རྒྱལ་ཁབ་གཞན་པ་ནས་དཔེ་བླངས་ཡོད་ན་མེད་ན། ད་ཡིན་པ་ཡིན་ནའི་ཅིག་ཆས་གོས་ཀྱི་རྣམ་གྲངས་རེད། འདི་གའི་ནང་ལ་ཅིག་ཤུ་མ་ཐུག་གི་ད་ག་ལ་བར་བེད་སྤྱོད་བྱས་བསྡད་པ་མང་པོ་ཅིག་ད་ཅིག་བོད་རང་གི་ཐོན་ཁུངས་ཐོག་ནས་ད་དུས་སུ་ཡར་སླེབས་བསྡད་པ་ཡིན་དུས། དཔེར་ན་ཆ་བཞག་པ་ཡིན་ན་རྔ་སྦུབ་དཀྲོལ་ཡ་དེ། ད་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་ནང་ད་རྔ་སྦུབ་དེ་ཡིན་པ་ཡིན་དུས་རྔ་སྦུབ་དེ་ཞུ་སླེབས་འདུག་གཞན་རོལ་ཆ་གཞན་པ་ད་ལྷ་མོའི་ནང་ལ་སྤྲོད་པའི་སྲོལ་ཡོད་མ་རེད་པ། བྱས་ཙང་ད་ག་ནང་བཞིན་ད་ལྟ་དེ་འབག་གོན་ཡ་དེ་གས། ད་ཅིག་འབག་དེ་མི་ཁ་ཤས་དྲི་བ་དྲི་མཁན་མང་པོ་འདུག་ད་ཅིག་འཆམ་གྱི་འབག་དང་དེ་ལྷ་མོའི་འབག་བར་ལ་ཁྱད་པར་ག་རེ་ཡོད་ཟེར་མཁན་བཟོ་འདྲ་བོ། ཡང་ཁ་ཁ་ཤས་ཀྱིས་ཟེར་བ་ཡིན་ན་ཨ་ནི་འབག་གོན་དགོས་རྒྱུ་མཚན་ག་རེ་ཟེར་བཟོ་འདྲ་བོ། ད་ང་ཚོའི་དུ་བལྟས་བསྡད་པའི་སྐབས་ལ་ད་ཅིག་བཤད་སྲོལ་མང་པོ་འདུག་བ། ང་བཤད་སྲོལ་ཁ་ཤས་ལ་ནི་ཁ་ལོ་ད་ཅིག་ཆོས་སུ་མེད་བསྡད་པ་བཟོ་འདྲ་འདི་འདྲ། དཔེར་ན་ཆ་བཞག་ན་ད་ཅིག་འབག་གོན་དགོས་རྒྱུ་མཚན་ག་རེ་ཟེར་ལབ་དུས། ད་ཅིག་གདོང་ལ་ཨ་ནི་ཅིག་ཚོན་བྱུག་མ་དགོས་ཡས་ལས་སླ་བཅོས་བྱས་བྱས་ནས་འབག་གོན་པ་རེད་ཟེར་མཁན་བཟོ་འདྲ་བོ། ཡང་ཁ་ཅིག་གིས་ཅིག་འཁྲབ་སྟོན་བྱེད་པའི་སྐབས་ལ་ངོ་ཚ་མ་ཡོང་བའི་ཆེད་དུ་འབག་གོན་པ་རེད་ཟེར་བཟོ་འདྲ་བོ་དེ་འདྲའི་བཤད་སྲོལ་འདུག་ཡིན་པ་ཡིན་ནའི་ད་ཁོ་ཞིབ་འཇུག་བྱས་ཡོང་དུས་ཁོ་དེ་འདྲའི་རྩ་བ་ཉིད་ནས་མ་རེད་ཤག་ད་ཅིག་འཆམ་གྱི་དེ་གས་ད་གསང་སྔགས་ཀྱི་ཁོ་ལུགས་ཡིན་པ་ཡིན་དུས་ཅིག་ག་ལ་བར་ཅིག་འབག་དེ་གས་དངོས་གནས་ཁོ་རང་ཁྲོ་བོ་ཡིན་ན་ཁྲོ་བོ་རང་གི་རྣམ་པ་བྱས་བྱས་ཁོ་བཟོ་དགོས་འདུག་བ། ང་ཚོའི་ལྷ་མོའི་འབག་དེ་གས་རས་འབག་ལེབ་ལེབ་རང་། རས་ཀྱི་འབག་ལེབ་ལེབ་རང་མ་གཏོགས་ཁོ་ལ་འབུར་དེ་འདྲ་གས་ཡོད་མ་རེད་བ། བྱས་ཙང་དེ་འདྲའི་ཡིན་པ་ཡིན་དུས་ག་རེ་ཟེར་བ་ད་ཅིག་ཚོན་མདོག་གི་ཐོག་ནས་ད་དབྱེ་བ་འབྱེད་རེད་བ། བྱས་ཚོན་མདོག་གི་ཐོག་ནས་བཤད་པ་ཡིན་ན་ད་ང་ཚོ་ནམ་རྒྱུན་ད་ང་ཚོ་བོད་པའི་ཁ་རྒྱུན་ནས་ཡོད་བསྡད་པ་རེད་བ། ད་དཀར་པོ་དེ་ཞི་བ་མཚོན་ཡག་ཆེད་དུ་དཀར་པོ་དེ་མང་པོ་ཞིག་ལ་གླེང་མི་འདུག་དེ་ཡིན་པ་ཡིན་ནའི་ད་ཅིག་དེ་ནས་དམར་པོ་ཡིན་ན་རྒྱས་པའི་ཁ་དོག་རེད་བ། ཁོ་རྒྱས་མ་རེད། དབང་གི་ཁ་དོག་ཡིན་དུས་ཁོ་ག་ལ་རེད། ད་དབང་ཆེན་པོའི་གི་ད་དཔོན་པོ་ད་ཅིག་ཡབ་དང་སྲས་དང་དེ་གས་ཀྱི་གོན་དགོས་ཡ། ད་ཅིག་སེར་པོ་དེ་རྒྱས་པའི་ཁ་དོག་ཡིན་དུས་ཞི་བ་རྒྱས་པ་ཡིན་དུས་ད་དེ་ནང་དེ་ལྷ་མོའི་གི་དོན་ཆེན་ནང་ལ་ད་མང་ཆེ་དྲང་སྲོང་དང་དེ་གས་བླ་མ་ཁག་གི་ད་གོན་དགོས་ཡ་དེ་འབག་སེར་པོ་དེ་བྱས། དེ་ནས་འབག་ལྗང་གུ་དེ་ད་ད་ལྟ་བར་དུ་སངས་རྒྱས་ཅིག་ད་སྟོང་དང་སྟོང་བྱོན་ཡོད་རེད། དེ་གས་འཁྲུངས་ས་གི་ཡུམ་དེ་ད་རྗེ་བཙུན་སྒྲོལ་མ་ཡིན་པ་ཡིན་དུས་ད་ཅིག་རྗེ་བཙུན་སྒྲོལ་མ་གི་ཁ་དོག་དེ་གཞི་ལ་བཞག་བྱས་ད་ད་ཡུམ་གྱི་གོན་དགོས་ཡ། ད་འབག་ལྗང་གུ། དེ་ནས་འབག་ཕྱེད་ཀ་དཀར་པོ་དང་ཕྱེད་ཀ་ནག་པོ་དེ་ད་ག་ལ་བར་ཡ་མ་ཟུང་ཟེར་བ་ད་བསམ་བློ་བཏང་སྟངས་ཐོག་ནས་དབྱེ་བ་ཅིག་སེམས་ནང་ལ་ཡག་པོ་བསམ་གྱི་ཡོད་པ་ཡིན་ནའི་ཅིག་ག་ལ་བ་རེད། གདོང་གི་སྡུག་ཅག་སྟོན་དགོས། ཡང་མིན་ན་ཅིག་སེམས་ནང་ལ་མ་དགའ་བ་ཞེ་པོ་ཡོད་ནའི་གདོང་གི་རྣམ་འགྱུར་གྱི་ཐོག་ནས་གད་མོ་ཤོར་ཅིག་གང་ཅི་ཕ་གིའི་མི་དེ་བསླུས་ཐུབ་ཡག་གི་ད་དེ་འདྲའི་གི་དེ་ཡིན་དུས་ཁོ་ཕྱེད་ཀ་དཀར་པོ་བྱས་ཕྱེད་ཀ་ནག་པོ། ད་དེ་འདྲའི་གི་ད་ཅིག་ཚོས་གཞི་གི་ཐོག་ནས་ཨ་ནི་ཅིག་ཁོ་ག་ལ་བ་དོན་ཆེན་ལ་གཞི་བཞག་བྱས་འདུག་གོན་ཡག་གི་སྲོལ་འདུག་བ། བྱས་ཙང་ཨ་ནི་ད་ ད་ག་ནང་བཞིན་གྱི་ད་ག་ལབ་དགོས་རེད། ད་མང་ཆེ་ཅིག་ཡང་ཁ་ཤས་ཀྱིས་ད་ལྟ་དེ་འབག་དཀར་པོ་འདི་ད་ང་ཚོ་འབག་དཀར་པོ་ཟེར་ད་འབག་དཀར་ལྷ་མོ་ཟེར་གྱི་རེད་པ། ད་བཀྲ་ཤིས་ཞོལ་པ་དེ། བཀྲ་ཤིས་ཞོལ་པ་དེ་ད་འབག་བྱུང་ཡས་ཁོ་རང་ད་འབག་ད་སྔ་མོ་རང་ནས་ད་ཅིག་ད་དུས་རབས་བདུན་པ་དེ་བ་ནས་ཅིག་ད་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་པའི་སྐབས་ལ་ལྡེབས་རིས་ལ་ད་འབག་དཀར་པོ་དེ་གིས་གསལ་ཡོད་རེད་ཟེར་ནས་བཤད་སྲོལ་འདུག་པ། བྱས་ཙང་ད་འབག་དེ་གིས་ད་སྔ་མོ་གདོད་མའི་སྐབས་ནས་ད་ཡོད་བསྡད་པ་དེ་གིས་གསལ་པོ་ཡིན། ད་ཡིན་ནའི་ཁོ་ལ་གཞི་བཞག་བྱས་གྲུབ་ཆེན་ཐང་སྟོང་རྒྱལ་པོ་ད་ཅིག་དགུང་ལོ་125་བཞུགས་པ། གྲུབ་ཐོབ་རང་ཉིད་བཀའ་དྲིན་ཆེན་པོ་ཡིན་པ་དང་དེ་འདྲའི་གི་ཉེར་ལེན་བལྟས་བྱས་འབག་དཀར་པོ་དེ་གིས་གྲུབ་ཐོབ་ལ་བསྟོད་པ་ཕུལ་བྱས་ད་ང་ཚོ་བཀྲ་ཤིས་ཞོལ་པ་བཀྲ་ཤིས་ཞོལ་པ་ཟེར་ཡ་གི་ད་འབག་དཀར་པོ་གི་ད་ལྷ་མོ་གི་ད་རེས་བརྗོད་རོགས། འོ་དེ་ད་གྲུབ་ཆེན་རང་ལ་ད་བསྟོད་པ་བྱས་བྱས་འབག་དཀར་པོ་དེ་འདུག་ད་འབག་དཀར་པོ་དེ་ད་ཕྱིས་སུ་ཅིག་ཡར་རྒྱས་ཕྱིན་བྱས་ད་འདི་ང་ཚོ་རྔོན་པའི་གི་འབག་སྔོན་པོ་དེ། སྔོན་པོ་དེ་སླེབས་དགོས་ཡ་དེ། འབག་སྔོན་པོ་གི་ལྷ་མོ་དེ་སླེབས་དགོས་ཡ་དེ། ད་དེ་ང་ཚོའི་གི་བོད་པའི་གི་ད་ག་ལབ་དགོས་རེད། ད་ཅིག་འཁྲབ་སྟོན་པ་མང་ཞིག་གིས་བཤད་ད་ག་ལབ་དགོས་རེད། ཁ་རྒྱུན་ནང་ལ་ད་བཤད་པ་ཡིན་ན་ཅིག་ལྷ་མོའི་གི་རྣམ་ཐར་དང་གདངས་ལ་ཞིབ་འཇུག་བྱས་པ་ཡིན་ན་རེད། ད་ག་ནང་བཞིན་གྱི་ད་ཆས་གོས་ལ་ཞིབ་འཇུག་བྱས་པ་ཡིན་ན་ལྷ་མོའི་ནང་ལོགས་ནས་སྒྲུང་འཁྲབ་ཡ་དང་ཤོས་དེ་ཆོས་རྒྱལ་ནོར་བཟང་འཁྲབ་བཞག་བྱས་བྱས་ད་མང་ཆེ་ད་ཁ་གཅིག་མཐུན་རེད་བྱས་བྱས་ཆོས་རྒྱལ་ནོར་བཟང་འཁྲབ་ཡོད་རེད། དེ་འཁྲབ་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། རྔོན་པ་གི་འདི་རྔོན་པ་ཁོ་རང་ལ་ད་ང་ཚོ་རྔོན་པ་རྔོན་པ་ཟེར་ལབ་ཀྱི་རེད། རྔོན་པ་ཟེར་ན་ད་ཅིག་ཁྱི་ར་རྒྱག་མཁན་རེད། ཁྱི་ར་ད་ཁྱི་ར་རྒྱག་མཁན་ད་ཉེས་པ་ལ་གོ་དགོས་རེད། ད་ཅིག་ད་གང་ཅིག་ད་ཅིག་ལས་སྡུག་ཅག་བྱེད་མཁན་ཅིག་གོ་དགོས་རེད། བྱས་ཙང་ད་ལྟ་འདི་བྱས་ཙང་རྔོན་པའི་གི་འདི་ག་ལབ་དགོས་རེད། ད་ཅིག་རྔོན་པའི་གི་ཆས་གོས་འདི་ཁུངས་སྐྱེལ་བ་ལ་ཨ་ནི་ཆོས་རྒྱལ་ནོར་བཟང་གི་གཞུང་འདི་ཡག་པོ་ཤེས་དགོས་རེད། ཆོས་རྒྱལ་ནོར་བཟང་གི་གཞུང་ནང་ལ་ག་རེ་བཤད་ཡོད་ཟེར་ལབ་ན། ཉ་གཞུང་རྔོན་པ་སྤང་ལེབ་འཛིན་པ་བྱས་བྱས་ཁོ་རང་གི་མིང་ལ་ད་ཉ་ཁོ་རང་ཉ་པ་རང་བྱས་བྱས། ཉ་པ་རང་བྱས་བྱས་ཨ་ནི་ད་ཁོ་ག་ལབ་དགོས་རེད། ཁོ་རང་གི་དེ་སྒྲུང་འདི་ནང་ཁོ་རང་ད་ཉ་གཞུང་རྔོན་པ་སྤང་ལེབ་འཛིན་པ་བྱས་བྱས་སྐབས་དེ་དུས་ཁོ་རང་ད་སྒྲུང་ནང་ལ་གཞི་བཞག་པ་ནི་ཁོ་རང་ཕྱག་ན་རྡོ་རྗེ་གི་རྣམ་སྤྲུལ་རེད་འདུག་བ། བྱས་ཙང་ཕྱག་ན་རྡོ་རྗེ་གི་རྣམ་སྤྲུལ་ཡིན་པའི་རྐྱེན་བྱས་བྱས་ཨ་ནི་ད་འདི་འབག་དེ་སྔོ་ནག་བཞག་དགོས་དགོས་པ་རྒྱུ་མཚན་གཅིག་བྱས། དེ་ནས་གཞུང་ནང་ལ་མར་འདུག་སེ་བལྟས་པ་ཡིན་ན་ད་ཅིག་རྔོན་པའི་གི་ཆས་གོས་དེ་ཁོ་རང་ལ་མར་འདུག་སེ་ཅིག་བལྟས་ཡོང་དུས་དེ་ཆོས་རྒྱལ་ནོར་བཟང་གི་སྒྲུང་ལ་གཞི་བཞག་བྱས་ད་དེ་ཆས་གོས་དེ་སུས་གསར་གཏོད་བྱས་ཡོད་ན་ད་འདི་འདྲ་ཅིག་བྱས་ཡོད་པ་དཔེ་གསལ་པོ་འདུག་ཕྱག་ན་རྡོ་རྗེ་གི་ད་ལས་འགན་དང་མ་སོང་འདི་དགེ་སྡིག་དཀར་ནག་དབྱེ་བ་ཕྱེ་མཁན་དེ་རེད་བ། བྱས་ཙང་ཡིན་དུས་ག་ལ་ཁོ་རང་གི་ང་ཚོ་དེ་སྟོད་ཁྲ་དེ་གོན་ཡོང་བ་ག་ལ་སྟོད་ཁྲ་དཀར་པོ་ནག་པོ་གོན་ཡོང་དེ་དཀར་པོ་གི་དགེ་བའི་ལས་བྱས་ན་དཀར་པོ་ལ་བཏང་མཁན་དང་ནག་པོ་ཡིན་ན་ནག་པོ་ཁོ་རང་བཏང་མཁན་བྱས། ད་ག་ནང་བཞིན་གྱི་ད་ཅིག་དེ་མདུན་དེ་ལ་ཐིག་རིས་ཡོད་བསྡད་པ་དེ། ཐིག་རིས་ཟེར་བ་ང་ཚོ་ད་ཐིག་རིས་ཟེར་དེ་ཡོད་བསྡད་པ་དེ། ཁོ་ཉ་ཟིན་མེད་ཀྱི་བྲག་དེ་རེད་འདུག་བ། ཆུ་ནང་གཡུག་དུས་ཉ་ད་ཉ་ཟིན་མེད་ཀྱི་བྲག་བྱས། ཁོ་རང་གི་དེའི་རྒྱབ་ལ་གྲི་ཆུང་ཞིག་བཏགས་པ་རེད། གྲི་ཆུང་འདི་བཏགས་དགོས་དེ་ཁོ་རང་ལས་སུ་ཉ་མོ་ཟིན་ད་ཉ་མོ་ཟིན་ཟས་སུ་ཉ་མོ་ཟ་བའི་རྟགས་བྱས་བྱས་གྲི་དེ་མར་བཏོན་བྱས་བྱས། ཁོ་གི་དེ་བར་གི་ད་དུག་ལོག་དེ་དེ་ལུག་ལུག་བྱས་བྱས་ཡར་འཛེགས་བཞག་པའི་བཟོ་འདྲ་ཡོད་རྒྱུ་དེ། ད་དེ་ཁོ་རང་ད་ག་ལབ་རེད། ཁོ་རང་གི་ད་སྒྲུང་འདི་ནང་ལ་གཞི་བཞག་ན་སྔགས་པའི་རྒྱལ་པོ་བཏུལ་བྱས། ཀླུ་མོ་ཧ་ལས་པའི་དགའ་བོ་བྱུང་བྱས་ཀླུ་མོ་ཁོ་རང་ཀླུ་མོ་གིས་ཁོ་རང་ལ་ད་འདི་གནང་བ་རེད་བ། ག་ལབ་རེད་ད། ནོར་བུ་དགོས་འདོད་ཀུན་འབྱུང་གནང་བྱས། ད་ནོར་བུ་དགོས་འདོད་ཀུན་འབྱུང་དེ་ཁོ་རང་ལ་འདུག་སེ་གནང་ཡོང་དུས་ཁོ་རང་གི་སེམས་ནང་ལ་ཨོ་ད་ཀླུ་མོ་གིས་ང་ལ་ཅིག་ནོར་བུ་ཞིག་གནང་ན་གནང་སོང་། ད་དེ་རྩ་ཆེ་ལོས་ག་འདྲ་ཅིག་མིན་ན་ངས་ཧ་གོ་མ་རེད། ད་དེ་རྩ་ཆེ་ལོས་དེ་སྐད་ཆ་ཅིག་དྲིས་དགོས་བསམ་བྱས་ཁོ་རང་ཕྱིན་པ་རེད། ཕྱིན་པ་རེད་ཟེར་ལབ་དུས་ཨ་ནི་ཁོ་རང་གིས་ད་ནོར་བུ་དེ་རྩ་ཆེན་པོ་ནི་རེད། ད་ངའི་ལག་པ་ལ་འདུག་སེ་འཁྱེར་འགྲོ་ན་ལག་པ་ན་རོ་རོ། བྱས་ཙང་ཁོ་རང་དུས་སྐབས་དེ་དུས་སྐྲ་རིང་པོ་ཡོད་རེད་ཉ་པ་དེ། ཁོ་རང་གིས་དེ་རྔོན་པས་ཀྱི་དེ་ནོར་བུ་དེ་འདི་སྐེ་དེ་བཞག་སྐྲ་དེ་ཡར་ལྕང་ལོ་འདུག་སེ་བརྒྱབ་བསྡམས་བྱས་འདུག་སེ་ཕྱིན་པ་རེད་ཟེར་བྱས། ད་ནི་ང་ཚོ་རྔོན་པའི་གི་རྩེ་དེ་ལ་ད་དུ་རི་མོ་ཨེ་འདྲས་ཡོད་དེ་སྐེ་ལ་ནོར་བུ་བླུགས་བཞག་ཡོད་དེ། ད་ཀླུ་མོ་གི་ནོར་བུ་གནང་བ་དེ་ཁོ་རང་གིས་ད་རྣམ་ཐར་ཚིག་ནང་ཡོད་རེད། ང་ཡི་ནོར་བུ་དེ་གཙུག་གི་སྤྱི་བོར་འཁྱེར་བྱས་ཨ་ནི་ཕུ་རུ་བླ་མ་བཞུགས་པའི་ཨ་ནི་བྲག་ཕུག་མཚམས་སྡོད་སྒང་དུ་ཆས་འགྲོ་བྱས། ཨ་ནི་ཡི་གེ་སླེབས་པའི་སྐབས་ལ་དྲང་སྲོང་རྩར་སླེབས་པའི་སྐབས་ལ་དྲང་སྲོང་གིས་ད་མི་ཆ་ལུགས་ཁྱད་མཚར་ཞེ་པོ་ཅིག་ངའི་མདུན་དེ་ལ་ཁོ་རང་ལ་སྐད་ཆ་དྲིས་འདུག་བ། ཁྱེད་རང་གིས་འདི་ཐུབ་པ་གཡས་འཛེག་གཡོན་འཛེག་བྱས་པ་དེ་ག་རེ་རེད་ཟེར་ཁྱེད་རང་ལབ་དུས། ངས་ཐུབ་པ་གཡས་འཛེག་གཡོན་འཛེག་བྱས་ང་ལ་ལུང་མང་པོ་བརྒྱབ་པའི་རྟགས་ཡིན། དྲང་སྲོང་རང་ཐུབ་ཡས་ཆེད་དུ་ང་ལ་ལུང་མང་པོ་བརྒྱབ་བྱས་ཙང་རྔོན་པའི་གི་དུག་ལོག་དེ་ལུག་ལུག་བྱས་བྱས་འདི་འདྲ་བཞག་ད་གང་ཅི་ཆས་གོས་དེ་ཆ་ཚང་རུ་ལྷ་མོའི་གཞུང་ནོར་བཟང་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ཨ་ཅིག་ད་འདི་ས་ཇག་ས་འདུལ་གྱི་ལེའུ་དེ་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་འདི་གཉན་ལྕོག་ལ་འདུག་པ་ཏྲ། ད་ཅིག་གང་ཅི་གཟུགས་པོ་ཆ་ཚང་ལ་ད་བཀྲ་ཤིས་རྟགས་བརྒྱད་ཆ་ཚང་ཚང་ཡོད་རེད། སྒང་གི་གདུགས་བྱས་དེ་ནས་མར་རྒྱལ་མཚན་བྱས་ཨ་ནི་ཅིག་བུམ་པ་ཁ་སྤྲོད་བྱས། ད་ཁོ་རང་ལ་བལྟས་པ་ཡིན་ན་རེད་བ། ཁོ་རང་གི་དབྱིབས་ཁོ་རང་དེ་ད་བཀྲ་ཤིས་རྟགས་བརྒྱད་ཀྱི་ཆ་ཚང་ཚང་བསྡད་པ་ཅིག་བཀྲ་ཤིས་རྟགས་བརྒྱད་བྱས་ཙང་དེ་འདྲའི་ཅིག་གི་ཨ་ནི་ས་ཇག་ས་འདུལ་ལེའུ་བྱས་ཏེ་ཕྱིས་སུ་འདུག་དར་མི་འགྲོ། ལགས་སོ། ཐུགས་རྗེ་གནང་རྒན་ལགས། ད་འདིའི་མཚམས་ནས་ད་རིང་ང་ཚོས་ཀྱི་ད་ལྟ་བཅར་འདྲིའི་ལས་རིམ་འདུག་སེ་མཇུག་སྒྲིལ་ཞུ་ཡས་ཡིན། རྒན་ལགས་ད་རིང་དེ་ང་ཚོར་གོ་སྐབས་འདི་གནང་བ་དེ་ལ་ཡང་ང་ཚོས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། མང་ཚོགས་ཚོའི་ངོས་ནས་རྗེས་ལ་ཡ་ཅིག་ལྷ་མོ་གཟིགས་པའི་སྐབས་ལ་ཡ་ད་དེ་སྔ་དང་མ་འདྲ་བའི་ཐོག་ནས་ཅིག་གཟིགས་ཐུབ་པའི་དང་སྤྲོ་བ་སྤྲོ་སེམས་ཡོང་ཡས་ཀྱི་ང་ཚོས་རེ་བ་ཞུ་གི་ཡོད། རྒན་ལགས་དེ་ཡང་བསྐྱར་ང་ཚོས་ཐུགས་རྗེ་ཆེ་གནང་ཞུ་གི་ཡོད་རྒན་ལགས། ད་རིང་གི་གསར་འགྱུར་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡེ.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་ཐུགས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་ཟླ་12པའི་ཚེས་1་དང་སྤྱི་ཟླ་དང་པོའི་ཚེས་21་རེས་གཟའ་ལྷག་པ་འབྱུང་འཕྲོད་ས་ཆུ། དེའི་ཉིན་འཕྲོད་སྦྱོར་བཟང་བའི་རི་མགོར་རླུང་རྟའི་དར་ལྕོག་བཙུགས་པ། གློ་བ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ལེན་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ས་ཁང་ཉོ་ཚོང་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། སྐྱེ་ཤིང་མེ་ཏོག་བཙུགས་པ། སྨན་སྦྱོར་བྱེད་པ། དེ་བཞིན་ལས་གཞི་གསར་པ་འགོ་བརྩམས་པ་སོགས་ལས་དང་བྱ་བ་ཕལ་ཆེ་བར་བཟང་བ་ཡིན། ཡིན་ན་ཡང་མགྲོན་གྱི་རྣམས་ཀྱི་ཁྱིམ་དུ་མགྲོན་འབོད་བྱེད་པ་དང་། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། གཟའ་ཡི་གནམ་གྱིས་ཁེལ་བས་བྱེད་མི་རུང་བའི་འཛེམ་པ་གནང་དགོས། བོད་ཟླ་12པའི་ཚེས་2་དང་སྤྱི་ཟླ་དང་པོའི་ཚེས་22་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་གྲོ་བཞིན། འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པ་མ་ཟད། ས་བདག་སྐྱེས་ཁང་དང་དབུལ་བོ་ལག་སྟོང་བྱེད་པ་ཆགས་པས། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ་སོགས་གཤིན་གསོལ་གྱི་ལས་དང་བྱ་བ་ཕལ་ཆེ་བར་ངན་པ་མ་ཟད། ཁྱད་པར་དུ་ཚོང་གི་རྣམས་ཀྱི་ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ་དང་། དངུལ་འབོར་ཆེན་གཞན་ལ་བུ་ལོན་གཏོང་བ་སོགས་ཤིན་ཏུ་ངན་པས་ངེས་པར་དུ་འཛེམ་པ་གནང་དགོས། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པར་ངན་པས་ཐུགས་སྣང་ཡོང་བ་ཞུ། ཐུགས་རྗེ་ཆེ།